ད་ངེད་ལ་དེ་སེམས་ཅན་དེ་དཔེ་མ་སྲིད་རང་ལ་གལ་ཆེ་བོ་རང་གི་མ་ཡིན་པ་ཕ་ཡིན་པ་ཚང་མ་ཐམས་ཅད་ཡིན་པ་དེ་རང་གི་སྙིང་ནང་བཞིན་རྩ་ཆེན་པོ་བཟོ་བསྡད་མཁན་གྱི་སེམས་ཅན་དེ་སྡུག་བསྔལ་འདྲ་མིན་སྣ་དགུ་གི་མྱོང་གི་རེད། དེ་བ་ཉི་མ་གཅིག་གཉིས་མ་ཡིན་པ་ཅིག་ལ་ཉི་མ་བརྒྱ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་འོ་ད་བ་དེ་བ་མྱོང་བསྡད་དོ་ཅིག་རིག་པ་ཡིན་ན་དངོས་གནས་དྲང་གནས། འོ་ས་གི་བཟོ་ཐུ་ཁྲ་བ་འདྲ་ཅིག་རེད་བ་ཨ་རེད། འོ་ཡ་འོ་དེ་འདྲ་བསམ་བློ་བཏང་ནས་རེད་བ། དེ་དུ་སོ་ཚང་མ་ཐང་ཅིག་དེ་སྐྱིད་པོ་ས་ཅིག་སླེབས་ཆེ། ཨ་ནི་ད་དེ་ནང་ཡང་པའི་སྡུག་བསྔལ་དཀའ་ངལ་རེད། ཨ་ནི་ནང་ལ་མགོ་སྒུར་དགོས་གི་མ་རེད་ས་ས་ནས་འདྲ་ཅིག་ས་ཆ་བརྟན་པོ་ཅིག་ལ་ནི་སླེབས་རོགས་བྱས་ན། ཨོ་སོ་སོ་ནས་འདྲ་ཅིག་ད་དེ་འདྲ་བྱས་ནས་བསམ་བློ་བཏང་བྱས་ནས་རེད་བ། ཨོ་ཡ་ད་དེ་བ་ང་རང་རང་གི་བྱེད་ཀྱི་ཡིན་སྙམ་པ་ལ་སུ་ལ་ཐུག་ན་དམྱལ་བ་མནར་མེད་དུ་འགྲོ་དགོས་ཀྱི་ཡོད་ན་ང་རང་རང་གི་བྱེད་ཀྱི་ཡིན་མ་གཏོགས་འགྲིག་མ་སོང་བསམ་པ་འདྲ་བོ་ཅིག་གིས་དེ་བློ་ཐག་བཅད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཡིན་ད་ནི་ཉིན་མཚན་སྐད་འདི་ང་སངས་རྒྱས་རྗེས་ནས་སེམས་ཅན་འདི་གི་དེ་དཀའ་ངལ་འདི་ལས་ཐར་རོགས་བྱས་ན་བསམ་པ་འདྲ་བོ་ཅིག་གི། འོ་ཡ་བསམ་པ་དེ་ནི་རྒྱུན་མ་ཆད་པ་བྱས་ནས་དུས་དང་གནས་སྐབས་ཀུན་ཏུ་ཡང་ནི་ཤུགས་ཆེན་པོ་ཡོང་དགོས་ཀྱི་འདུག་འོ་ཡ་དེ་འདྲ་ཅིག་ཆགས་དགོས་དེ་ག་ལ་དེ་ནས་ཧིག་གི་སེམས་དེ་ཡིན་ན་བྱང་ཆུབ་སེམས་ཟེར་མཁན་ཆགས་འགྲོ་གི། ད་ཡི་སེམས་དེ་དངོས་གནས་ད་ག་ད་སེམས་མ་རེད་ད། དངོས་གནས་དྲང་གནས་ལྷ་དང་མི་ཚང་མ་ཐམས་ཅད་ཕྱག་ཕུལ་ཆོག་ས་གི། ཨོ་ཨ་མ་རྒན་མོ། ཨ་ནི་ཕ་རྒན་དེ་འདྲ། ཁ་ལ་རང་སོ་མེད་ཅོག་མགོ་སྐྲ་སེར་ཅོག་ཨ་ནི་དཔེ་འདོད་ངན་ཞེ་པོ་ཅིག་ཡིན་ན་ཧི་རྒྱུད་ལ་དེ་འདྲ་གི་སེམས་ཅིག་ཡོད་པ་ཡིན་ན། ང་ཚོ་དགེ་བཤེས་ཡིན་ན་འདྲ་དེ་བླ་མ་ཡིན་ན་འདྲ་དེ་ལྷ་ཡིན་ན་འདྲ་དེ་མི་ཡིན་ན་འདྲ་དེ་ཚང་མ་ཐམས་ཅད་ཧོ་ལ་ཕྱག་ཕུལ་ཐལ་ཐལ་གྱི་དགོས་རེད། ཕྱག་ཕུལ་ཆོག་གི་རེད། ཕྱག་ཕུལ་དགོས་གི་རེད། འོ་ཡ་འཇིག་རྟེན་ལྷ་མིར་བཅས་པ་ཤཱཀྱ་འཇའ་ཟེར་ལ་ནི་འོ་དེ་འདྲ་གསུངས་པ་རེད་བ། འོ་དེ་ནི་ང་ཚོ་དེ་འདྲ་ཅིག་ཆགས་འགྲོ་གི་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེའི་སྐུ་ལ་ཕྱག་འཚལ་ལོ་གསུངས་པ་རེད་བ། དེ་ཡི་རྩ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་དཔེ་སེམས་དཔའ་ཆེན་པོ་དེ་ཁོང་རེད། དེ་ཡིན་ན་ཡང་། འོ་ཡ་ད་དེ་ལ་ཕྱག་ཕུལ་གི་ཟེར་ཡ་ད་དེ་གི་ཕན་ཡོན་དེ་ཡིན་ན་དཔེ་ནམ་མཁའ་མི་ཤོང་མཁན་གྱི་ད་ལེའུ་དང་པོ་དང་ཨ་ནི་ག་ས་ག་ལ་མང་པོ་གསུངས་པ་རེད་བ། འོ་དེ་བྱས།